ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ད། ཁོང་ཚོ་ནང་ཁུལ་ནས་དམག་དཔོན་ཧ་ལས་པ་མང་པོ། ད་གནས་དབྱུང་གཏོང་རྒྱུ་དང་བཙོན་འཇུག་བྱེད་རྒྱུ། ད་སྲོག་ཐོག་གཏོང་རྒྱུ། དེ་ཡང་ད་ཤི་མ་ཤི་གཉིས་ཀ་གི་ཐོག་ནས་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཡོངས་གྲགས་དང་ཡོངས་གྲགས་མ་ཡིན་པ་ཟེར་གི་རེད་བ། ད་དེ་འདྲའི་གི་ཁྲོད་ནས་ད་ལྟ་བར་དུ་ལ་ཨ་ནི་ཅིག་ད་གལ་ཆེ་ཤོས་ཡིན་པའི་གི་དམག་དཔོན་དེ་འདྲ་ཅིག་ཡང་ད་རེས་ད་ལྟའི་ནང་ལོགས་ཡོད་པ་དང་སྐྱོན་འཛུགས་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ད་ལྟ་བར་དུ་ལ་བྱུང་མ་མྱོང་བ་གི་དམག་དཔོན་ཆེས་གལ་ཆེ་ཤོས་ཀྱི་ད་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་སྒྲིག་འཛུགས། དམར་ཤོག་གི་སྒྲིག་འཛུགས་དང་འགལ་ལུགས་ཀྱི་ཐོག་ནས་ཨ་ནི་ཅིག་སྐྱོན་འཛུགས་ཀྱི་འོག་ལ་ད་ལྟ་ད་ཞིབ་འཇུག་བྱས་པའི་གི་མདོར་བསྡུས་པ་ཡིན་ན། ད་ལྟ་ཁོ་རང་གནས་སྐབས་ཀྱི་ད་གོ་གནས་ནས་མར་གནས་དབྱུང་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན། ཨ་ནི་ཅིག་ཉི་མ་ཁ་ཤས་གོང་ལ་ཨ་ནི་ད་ལྟ་དམག་དཔོན་དེ་ཚོ་གི་ལྷན་ཁང་ཆེན་པོ་ཅིག་འདུག་བ། ཁོ་རང་ཚོ་ལས་ཡོངས་གྲགས་ཐོག་ནས་དེ་ལས་འདི་ལབ་འདུག CMC ལབ་ཡ། Central Military Commission ལབ་ནས། ད་ལྟའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་ཐོག་ལ་སྟངས་འཛིན་བྱེད་མཁན་གྱི་ཡོད་ན་མེད་ན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཙམ་པ་ད་དེ་ཚོ་ཚོགས་འདུ་ཚོགས་ནས་ཉི་མ་ཁ་ཤས་སྔོན་ལ་དེའི་གི་རྗེས་ལ་ནི་ཁོ་རང་ད་དེ་འདྲ་གི་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། ད་ལྟ་དོ་དམ་འོག་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་ད་ཁོ་མ་ཡིན་པ་གི་ཁོ་གི་རོགས་པ་གཅིག་དེ་མཉམ་དུ་ལ་ཡོད་པ་དེ་འདྲ་བཤད་གི་འདུག་ཡིན་པ་ཡིན་ནའི་ངས་ད་རེས་བཤད་རྒྱུ་དེ་ཨ་ནི་གཙོ་བོ་དེ་གི་ཐོག་ལ་ཡིན། གཞན་པ་དེ་འདྲ་ཡིན་ན་ལི་ཧྲན། ལི་ཁྲེན་ལི་ལབ་ནས་དེ་འདྲ་ཅིག་ལབ་འདུག་ཁོ་འདྲ་ཡིན་ན་ད་ལྟ་CMS ལབ་ཡ་འདི་གི་དམིགས་བསལ་གྱི་གཙོ་འཛིན་ཡིན་པ་དེ་ཚོ་མགོ་བཏང་མཁན་ཟེར་གི་རེད་པ། དེ་དང་ཨ་ནི་ཅིག་མཉམ་དུ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔོན་གྱི་ལྷན་ཁང་འདི་ནང་ལ་ཧ་ཅང་གི་གནད་འགག་ཆེ་བའི་མི་གཅིག་ཡིན་པའི་དེ་འདྲ་གི་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ཁོ་དང་ད་ལྟ་ངས་བཤད་རྒྱུ་འདི་གཉིས་བསྡུར་བ་ཡིན་ན། ད་ལྟ་དེ་ངས་བཤད་རྒྱུ་དེ་ཨ་ནི་རྦད་དེ་ད་ཆི་ཟེར་གི་རེད་གོ་ཅིག་གལ་ཆེ་བ། ཨ་ནི་བཤད་ཚོད་བྱས་པ་ཡིན་ན་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་རྗེས་ལ་ད་ཁོ་མ་གཏོགས་གཞན་པ་སུ་གཅིག་མེད་པའི་གི་དེ་འདྲ་བཤད་ཤག་དེ་ཡིན་དུས་ཙམ་པ་དམག་མི་གི་ཐོག་ནས་བཤད་པ་ཡིན་ན་དམག་མི་གི་དམག་དཔོན་ཨང་དང་པོ་དེ་ཁོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་ཐོག་ནས་འདི་ནས་ཤོད་ཀྱི་ཡིན། དེ་ཁོ་འཛིན་བཟུང་བྱེད་རྒྱུ་དེ་འདྲ་ཡིན་ན། གོང་ཞུས་ད་ཁོང་ཚོ་ཚོགས་འདུ་ཚོགས་ཚར་བའི་གི་རྗེས་ལ་ཉི་མ། ཉི་མ་ཟེར་ན་མི་འདུག་ཚོགས་འདུ་ཚོགས་ཡ་དེ། ཉི་མ་ཁ་ཤས་རིང་ཚོགས་ཡོད་ས་རེད། དེའི་གི་རྗེས་ལ་ནི་ཁོ་འཛིན་བཟུང་བྱས། འཛིན་བཟུང་བྱེད་ཡ་གི་ད་གནད་དོན་དེ་འདྲ་ཡིན་ན། ཕྱི་ཟླ་དང་པོ་གི་ཚེས་པ་24ལ་བཤད་བསྡད་གི་མི་འདུག་དེ་འདྲ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད། ཁོ་སུ་རེད་ཟེར་རྒྱུ་རེད་བ། ད་ཁོ་སུ་རེད་ཟེར་དུས་ཙམ་པ་ཁོ་གི་མིང་ལ། འདི་ལབ་གི་འདུག་ཀྲང་ཡོ་ཤ། ལོ་75ཡིན་པ་དེ་འདྲ་ཅིག་བཤད་གི་འདུག་ཁོ་གི་བྱས་རྗེས་ཆེ་ཤོས་གཅིག་འདྲ་ཡིན་ན་1979ནང་ལ་ཕལ་ཆེར་དེ་འདྲ་རེད་འདུག་དེ་སྐབས་སུ་ལས་ཝེ་ཐི་ནམ་ནང་ལ་མཉམ་ལ་དམག་བཏབ་ནས་དེ་སྐབས་སུ་བྱས་རྗེས་དྲང་མོ་བཞག་མཁན་གྱི་མི་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ད་ཁོ་གི་མི་ཚེ་གང་པོ་ཡིན་ན་ནི་ཅིག་དམག་དོན་དང་འབྲེལ་བའི་གི་ཞབས་ཞུ་སྒྲུབ་བསྡད་ཡིན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་དེ་ཁོ་ཆེད་ལས་དེ་དམག་མི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་མ་གཏོགས། ད་ཁ་ཤས་སྤྱི་ཚོགས་ནང་ལོགས་ལ་ནི་ཅིག་ལས་ཀ་ལ་ཆེད་སྦྱོང་དང་དེ་འདྲ་གང་ཡང་ཅིག་མེད་པ་ཡིན་ན་ཀྱང་ནི་མགོ་ཡིན་ན་སླེབས་ཡོང་བའི་བསྐོ་བཞག་བྱས་ནས་དེ་ནས་ལས་ཀ་ཚང་མ་བྱེད་མི་ཤེས། དེ་ནས་ལས་ཀ་འཐུས་ཤོར་འགྲོ་རྒྱུ་གི་དེ་འདྲ་གི་ཡོད་རེད་བ། དེ་འདྲ་མ་ཡིན་པ། ཁོ་འདྲ་ཡིན་ན་རྦད་དེ་མི་ཚེ་ནང་ལོགས་ནས་ཆེད་ལས་དེ་དམག་མི་བྱས་དེ་ནས་ཡར་རིམ་བཞིན་བྱས་རྗེས་མང་པོ་བཞག་ནས་ཡར་སླེབས་འོང་ཆོག་ཟེར་གི་རེད་བ། དེ་འདྲ་རེད་ནས་མཐའ་མ་དེ་ལ་ད་རྦད་དེ་ཆི་ཟེར་གི་རེད། རྒྱ་ནག་སྤྱི་ཡོངས་ཀྱི་དམག་དཔོན་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདི་བྱུང་། གཉིས་པ་དེ་ཆི་རེད་ཟེར་དུས་ཙམ་པ་ཁོ་ཡིན་ན། ངས་གོང་ཞུས་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་གི་ཐོག་ལ་ལྟ་སྲུང་བྱེད་ཀྱི་ཡོད་ན་མེད་ན་དེ། ཨ་ནི་ཁོ་རང་ཚོ་གི་CMC ལབ་ཡ་འདི་ཡིན་པ་བཤད་བསྡད་ཀྱི་འདུག་བ། ད་དེའི་གི་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་གཙོ་བོ་དེ་འདི་རེད་འདུག་བ། ད་ཡར་བཤད་ན་མར་བཤད་ན། མི་དམངས་བཅིངས་འགྲོལ་དམག་མི་ཟེར་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནས་གདུག་རྩུབ་དང་དྲག་གནོན་གྱི་ཐོག་ནས་བཙན་འཛུལ་བྱས་ཡོད་མཁན་གྱི་ད་འདི་རེད་འདུག་ལེ་རེད་དམག་མི། དེ་ཡིན་ཙམ་པ་ད་དེ་ཚོ་གི་ཐོག་ལ་ཨ་ནི་ལྟ་སྲུང་བྱེད་མཁན་དང་ཨ་ནི་ཁོ་རང་ཚོ་གི་ད་ཀྱི་ལས་འགུལ་སྤེལ་ཕྱོགས་དང་ད་ག་རེ་ཡིན་པ་ཡིན་ན་ཆ་ཚང་འདི་གི་ཐོག་ལ་ཨ་ནི་ལྟ་ནས་དེ་གི་ཐག་གཅོད་བྱེད་གི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཚོགས་པ་ཅིག་རེད་འདུག་ཚོགས་པ་འདི་ནང་ལོགས་ལ་ཨ་ནི་ལོ་མི་དྲུག་ཡོད་པ་བཤད་གི་འདུག་འགོ་གཙོ་ཞི་ཅིན་ཕིང་ཚུད་པའི་གི་མི་དྲུག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ དེ་ཡིན་ཙམ་པ་ཁོ་འདྲ་ཡིན་ན་ད་རེས་ཀྱི་མི་འདི་འདྲ་ཡིན་ན་ཨ་ནི་འདིའི་ནང་ལོགས་ཀྱི་CMC ལོ་ཡ་འདི་གི་གཙོ་འཛིན་གཞོན་པ་ཟེར་གི་རེད་པ། Vice Chairman ལོ་ཡ་དེ་རེད་ཤག་ད་གཙོ་བོ་དེ་འདྲ་ཡིན་ན་འགོ་གཙོ་ཞི་ཅིན་ཕིང་མི་རེད། དེ་ཡིན་དུས་ཙམ་པ་དེ་ལབ་འོང་དུས་ཨ་ནི་ཁོ་རང་ད་རྒྱ་ནག་ནང་ལོགས་ནས་དམག་མི་ནང་ལོགས་ནས་ད་རྩེབ་ཨང་དང་པོ་དེ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་འདྲ་ཅིག་དམག་དཔོན་གྱི་ཐོག་ནས་བཤད་ན་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་ཁོ་སྲིད་འཛིན་རེད་ནི་ལ་མི་རེད། དམག་དཔོན་ཐོག་ནས་བཤད་ཡོང་དུས་ཁོ་ཨང་དང་པོ་དེ་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ཅིའི་ཕྱིར་ཟེར་ཙམ་ཁོ་འདྲ་ཡིན་ན་ད་སྔོན་ཆད་ཡིན་ན་ཕ་ཅི་ཟེར་གི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་ཅིག་བློ་ཐག་ཉེ་ཤོས་ཀྱི་མི་ཅིག་ཡིན་པ་ཟེར་གི་རེད་པ། ཡིད་ཆེས་བྱེད་ས་ཀྱི་བློ་མི་དེ་འདྲ་ཅིག་ཡིན་པའི་བཤད་གི་འདུག་ད་བཞི་པ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཁོ་འདྲ་ཡིན་ན་ད་རྒྱ་ནག་གི་ཅི་ཟེར་གི་རེད་གོ་ཅིག་ད་དམག་མི་གི་ཐོག་ནས་བཤད་པ་ཡིན་ན་གོ་གནས་སྤྱི་ཡོངས་ནས་ཨ་ནི་ཅིག་རྙིང་པ་དེ་ད་ཅི་ཟེར་གི་རེད། འགོ་གཙོ་ཞི་ཅིན་ཕིང་ཕར་ཕུད་ནས་ཨ་ནི་ཁོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་རིགས་བསྡད་གི་འདུག་དེ་ཙམ་མ་ཟད་པའི་གི་སྔོན་མ་ཁོ་རང་སྐད་གྲགས་དྲག་མོ་འགྲོ་བསྡད་པའི་སྐབས་སུ་ལ་ཡིན་ན། ཨ་ནི་མི་དེ་ཚོ་གི་བཤད་རྒྱུ་དེ་ལ་ཁོ་ལ་ཡིན་ན་རྩ་བ་ཉིད་ནས་ད་ཐུག་མི་ཕོད་ཡག་གི། ད་གང་ལྟར་དེ་འདྲ་གི་མི་ཅིག་ཡིན་པ། ཐུག་མི་ཕོད་ཡག་ཟེར་ཡོང་དུས་ཙམ་པ་ཁོ་ལ་ད་ཅིག་སྐྱོན་བཙུགས་ཡ་འདྲ་ད་ཅིག་ད་ཅི་ཟེར་གི་རེད་གོ་ཅིག་སྐད་ཆ་བཤད་རྒྱུ་འགྲོ་དང་དེ་འདྲ་གི་གཞི་མེད་ཀྱི་དེ་འདྲ་བཤད་རྩ་བ་ཉིད་ནས་བཤད་མི་ཕོད་ཡག་གི་མི་ཅིག་ཡིན་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་དེ་ག་རེ་སྟོན་དགོས་ཟེར་ད་དེ་འདྲ་གི་སྐད་གྲགས་ཆེན་པོ་མི་ཅིག་ཡིན་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་བཤད་བསྡད་འདུག་ད་འོ་ན་འདི་ཁོ་འཛིན་བཟུང་བྱས་ནས་ད་ལྟ་ཅི་ཟེར་གི་རེད་གོ་ཅིག་དང་ད་ཞིབ་འཇུག་གི་དམ་དྲག་འོག་ལ་ཡོད་པ་མ་ཟད་པའི་གི་སྐྱོན་འཛུགས་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལངས་ཕྱོགས་བྱས་པ་ཡིན་ན་ཁོ་ད་ལྟ་དམར་ཤོག་ཚོགས་པ་གི་ནི་ཁྲིམས་དང་སྒྲིག་གཞི་ཨ་ནི་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་འོག་ནས་འཛིན་བཟུང་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་སྐྱོན་འཛུགས་གཞན་པ་དེ་ཁོ་གི་ནང་ལོགས་ནས་ད་ཚོགས་པ་དེ་འདྲ་བཟོས་ནས། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་དབང་ཆ་ལ་ཉེན་ཁ་བཟོ་ཚུལ་གྱི་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནས་ཚུལ་སྤེལ་བ་ཅིག་རེད་མ་གཏོགས་གཞན་པ་དཔེ་འདྲ་ཆ་བཞག་ན་Wall Street Journal ལོ་ཡ་ཨ་མི་རི་ཀ་ནང་ལོགས་ཡོད་པའི་གི་དེ་ཚོ་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཁོ་ཨ་ནི་ཅིག་དམིགས་བསལ་གྱི་སྒོར་མོ་ལྐོག་ཟ་རུལ་སུངས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་འདུག་གཞན་པ་གཅིག་འདྲ་ཡིན་ན། ད་གཞན་པ་གཅིག་དེ་ད་ད་རེས་ཀྱི་ཉེས་འཛུགས་ཀྱི་ཁྲོད་ནས་གཙོ་བོ་གཅིག་ཡིན་པའི་གི་དེ་འདྲ་གི་བཤད་ཉེན་ཡོད་བསྡད་པ་ཆགས་བསྡད་ཤག་ད་དེ་ག་རེ་རེད་འདུག་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་སྐྲུན་དང་འབྲེལ་བའི་གི་གསང་བའི་གི་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཅིག་ཡིག་ཆ་ཡང་ན་གསང་བའི་གི་ད་ལས་དོན་ག་འདྲ་ཡིན་པ་ཡིན་ན་དེ་ཚོ་ཨ་མི་རི་ཀ་ལ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡོངས་གྲགས་མི་ཡིན་ནི་རེད་མ་གཏོགས་པའི་གི་ཨ་ནི་ཅིག་འདི་ད་ཅིག་ད་རེས་ཁོ་འཛིན་བཟུང་བྱེད་རྒྱུ་དང་ཨ་ནི་ཅིག་དོ་དམ་འོག་ལ་ཡོད་རྒྱུ་དེ་གཙོ་བོ་དེ་ཡིན་པ་གོ་གནས་ནས་ཤོང་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་དུས་ཨ་ནི་དེ་ལ་ད་རྒྱུ་མཚན་མེད་རྒྱུ་མིན་པ་སྔོན་མ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕུ་བཤད་རྒྱུ་ན་ཁོ་འཛམ་གླིང་ནང་ལོགས་ད་ཅིག་ཁོ་རང་ཚོ་དམག་གི་སྟོབས་ཤུགས་དེ་ཆེ་ཤོས་ཡིན་པ་དེ་ལ་འགྲན་ཟླ་བྲལ་བའི་སུ་གཅིག་མིན་གཞན་པ་དེ་ཚོ་གི་ཅིག་དམག་གི་རྒྱལ་དོན་ག་ཚད་བྱས་པ་ཡིན་ན་ཀྱང་ཨ་མི་རི་ཀ་དང་གླགས་འཁེལ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་མང་པོ་བཤད་བསྡད་ཀྱི་མི་འདུག་དེའི་ཚོ་གི་ཐད་ནས་བཤད་པ་ཡིན་ན་ཁོ་རྒྱལ་ཁབ་གཞན་པ་དེ་འདྲ་གི་གསང་བའི་གི་གནད་དོན་དེ་འདྲ་རྐུ་མ་བརྒྱབ་ཐུབ་པ་ཡིན་ན། དེ་ལ་དཔག་པའི་ཁོ་རང་ཚོ་ཁ་གཏད་བཟོ་ཆོག་གི་རེད་བ། དེ་ཡིན་ཙམ་པ་རང་བཞིན་གྱི་ཁ་གཏད་བཅག་ཡག་གི་ལས་སླ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཡང་འབྲེལ་བ་མཐུད་ཆོག་ས་རེད་བསམ་བསམ་འདྲ་ཅིག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་གི་དེ་འདྲའི་གི་གསང་བའི་གི་རྡུལ་ཕྲན་གི་འབྲེལ་བའི་གི་ཡིག་ཆ་སྤྲད་རྒྱུ་དེ་འདྲ་གི་ཐོག་ནས་ནི་སྒོར་མོ་མང་པོ་ལེན་ཡོད་པའི་གི་ད་གང་ལྟར་དེ་འདྲ་གི་ཉེས་འཛུགས་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་རེས་ཁོ་འཛིན་བཟུང་བྱེད་རྒྱུ་གི་གོ་གནས་ནས་ཤོང་རྒྱུ་གཙོ་བོ་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་དུས་ད་ལྟ་CMC ལོ་ཡ་འདིའི་ནང་ལོགས་ཚོགས་མི་གཉིས་མ་གཏོགས་མེད་པའི་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་སྲིད་དབང་གི་འོག་ནས་ཅིག་ཕྱིར་འབུད་གནས་དབྱུང་གཏོང་རྒྱུ་འཛིན་བཟུང་བྱེད་རྒྱུ་བཙོན་འཇུག་བྱེད་རྒྱུ་གི་དེ་འདྲ་བྱས་ཚར་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་མི་འདུག་ད་ལྟ་མི་གཉིས་གཅིག་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་ད་དེ་དང་འབྲེལ་བའི་གི་གནས་ཚུལ་གཞན་པ་ག་རེ་འདུག་ཟེར་གྱུར་པ། གནས་ཚུལ་གཞན་པ་ད་འཛམ་གླིང་གི་ཅིག་སྲིད་དོན་གི་མི་སྣ་མཁས་པ་རེད། དམག་དོན་གི་མི་སྣ་མཁས་པ་རེད། དེ་ཤེས་ཡོན་ཅན་ད་དེ་ཚོ་གི་ལྟ་ཚུལ་ཅིག་ཡོད་རེད་བ། དེ་ཚོ་མང་པོ་གི་ག་རེ་ལབ་འདུག་ཟེར་ཙམ་པ་ད་དེའི་རང་བཞིན་གི་ང་ཚོ་གི་ཧ་གོ་ཐུབ་ཀྱི་ཅི་རེད་ཟེར་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་གི་ད་ཅི་ཟེར་གི་རེད། ཁོ་རང་ཚོ་ནང་ཁུལ་ནས་ད་གཙོ་བོ་དེ་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ནི་ཐེར་འདོན་ཡང་ན་ ད་གཙང་སེལ་བཟོ་རྒྱུ་ཟེར་ནས་དེ་འདྲ་གི་ལས་འགུལ་ཅིག་སྤེལ་ལེ་མི་རེད། དེ་ཡིན་ཙང་མ་ད་དེའི་གི་འོག་ནས་ཨ་ནི་ཅིག་ད་གསལ་པོ་དེ་ཅི་ཆགས་ཡོད་རེད་ཟེར་ན། ད་རིམ་གྱིས་ཡར་སླེབས་ནས་ནི་མཐའ་མ་དེ་ད་ཁོ་རང་གི་ཉེ་འགྲམ་བར་དུ་སླེབས་ཡོང་དུས། དེའི་གི་ད་ཕྱོགས་གཅིག་ནས་བཤད་པ་ཡིན་ན། དཔེ་མི་སྲིད་གི་ཞིབ་ཚགས་པོ་ཅིག་འགྲོ་གི་ཡོད་པ་གོ་ཞིབ་འཇུག་དེ་ཟེར་ཡོད་ཀྱི་རེད་བ། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་དེའི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཁོ་རང་གི་བློ་ཐག་ཉེ་བའི་གི་མི་དེ་ཚོ་ཡིན་ན། ཨ་ནི་ཅིག་དེ་འདྲ་ཅིག་བྱས་ཡོང་དུས། ད་དེ་རང་བཞིན་གྱི་ཉེན་ཁ་ཆགས་ཟེར་ནས་དེ་འདྲ་བཤད་བསྡད་ཉིན་འདུག་ད་གཞན་པ་འགའ་ཅིག་བཤད་ཡོང་དུས་ཟེར་ན་དེའི་ལྐོག་ཟ་རུལ་སུངས་དང་དེ་འདྲ་གི་འབྲེལ་བའི་གི་ཅིག་གསང་བ་རྒྱལ་ཁབ་གཞན་པ་ལ་སྤྲད་རྒྱུ་དེ་འདྲ་གི་གནད་དོན་ཙམ་ཅིག་མ་ཡིན་པ། ད་མང་ཆེ་བ་དེ་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་རེད་འདུག་ལེ་མི་རེད། ཡིན་པ་ཡིན་ནི་ད་གཞན་པ་ཅིག་དེ་ཅི་རེད་ཟེར་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་ནང་ལོགས་ལ་ད་འགལ་ཟླ་ཆེན་པོ་ཅིག་འགྲོ་གི་ཡོད་པ་གཙོ་བོ་དེ། དབང་ཆ་གི་འཐབ་རྩོད་ཟེར་ཡོད་ཀྱི་རེད་བ། Power struggle ལོ་ཡ། ད་དེ་འདྲའི་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་རྟགས་ཆེན་པོ་ཅིག་སྟོན་གི་ཡོད་པ། ཐ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔོན་ད་གལ་ཆེ་ཤོས་རྩེ་གྲས་འདི་འདྲ་ཅིག་ལ་ཨ་ནི་དག་ཐེར་ཞིབ་རྒྱུ་འདི་འདྲ་གི་ཡིན་ན། ད་དེ་ཧ་ལས་པ་གི་ཚད་མཐོན་པོ་ཅིག་སླེབས་པ་དེ་ཆི་ཟེར་གི་རེད་གོ་ཅིག་ལྐོག་ཟ་རུལ་སུངས་དེ་འདྲ་གི་དོན་རྐྱེན་ཙམ་ཅིག་མ་ཡིན་པ་དབང་ཆ་གི་འཐབ་རྩོད་དེ་ཤུགས་ཆེན་པོ་ཅིག་སླེབས་གི་ཡོད་པའི་གི་མངོན་འགྱུར་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཉིན་འདུག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ། གཞན་པ་གཅིག་འདྲ་ཡིན་ན་ད་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་རྒྱུ་གི་གནད་དོན་ཞིག་རེད་འདུག་ད་2027གི་ཚུན་ཆོད་ལ་འཛུལ་གི་ཡིན་པ་བཤད་བསྡད་ལེ་མི་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་འགའ་རེ་གི་བློ་ན་ད་ཐའེ་ཝན་ནང་འཛུལ་རྒྱུ་དེ་ད་འཛུལ་མི་ཐུབ་ཡ། ད་ལྟ་ཁོ་རང་ཚོ་གི་ནང་ཁུལ་ལ་དམག་དཔོན་དེ་ཚོ་བར་ལོགས་ད་དེ་འདྲའི་གི་རྙོག་དྲ་དྲང་མོ་དང་ཞིབ་འཇུག་གི་བརྒྱུད་རིམ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས་དུས། ད་དེ་འདྲའི་དམག་རྒྱག་དགོས་ཡིན་ན་འཆར་གཞི་དྲང་མོ་བཏིང་ནས་འགྲོ་དགོས་ལེ་རེད་བ། དེ་ཡིན་ཙང་མ་ད་དེ་ཚོ་ལ་ད་ལྟ་ནང་ལོགས་དཀའ་ངལ་ཅིག་རེད་དེ་དུས། དེ་འཛུལ་ཡ་ལ་ཨ་ནི་ཅིག་དུས་ཚོད་ཡིན་ན་ཕར་འགྱངས་འགྲོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ཁ་ཤས་ཀྱིས་ཅི་ལབ་འདུག་ཟེར་ན། འདི་ཚོ་བྱེད་རྒྱུ་དེ་ཐའེ་ཝན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་དེ་ཐག་ཉེ་རུ་གཏོང་རྒྱུ་དང་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་ཆེ་ཙམ་ལྡན་རྒྱུ་འོང་ཡག་གི་ཆེད་དུ་ཨ་ནི་མི་དེ་ཚོ་རིགས་དེ་མར་རྩ་མེད་གཏོང་ནས་ཨ་ནི་ཆི་ཟེར་གི་རེད། ཁོ་དང་བློ་ཐག་ཉེ་བའི་གི་མི་དེ་ཚོ་ཡར་བཅུག་གི་ཡོད་པའི་གི་ད་གང་ལྟར་དེ་འདྲ་ལ་ལྟ་ཚུལ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་པ་རེད་འདུག་ཞུ། མདོར་བསྡུས་པ་ཡིན་ན་ཨ་ནི་ད་རེས་ཀྱི་དམག་དཔོན་གལ་ཆེ་ཤོས་ཀྱི་ད་ལྟ་བར་དུ་ལ་ད་དམག་དཔོན་དེ་འདྲ་གི་རིགས་ཕལ་ཆེར་100ལྷག་ཙམ་སྐོར་གི་ཆི་ཟེར་གི་རེད། གནས་དབྱུང་གཏོང་རྒྱུ་དང་འཛིན་བཟུང་བཙོན་འཇུག་བྱས་ཡོད་པའི་གི་དེ་འདྲའི་གནས་ཚུལ་ད་མང་པོ་ཅིག་ན་ཡང་སྲོག་ཐོག་བཏང་བའི་བསད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་ཡིན་ན་གནས་ཚུལ་མང་པོ་ཅིག་ད་ང་ཚོ་ཤེས་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཚང་མ་གསང་བ་ཤུགས་ཆེན་པོ་རེད་བ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ད་ལྟ་གི་སྒེར་གཅོད་ཀྱི་དབང་ཤུགས་ཀྱི་འོག་ནས་འཛམ་གླིང་ནང་ལོགས་ནས་ད་ཅི་གནས་ཚུལ་དང་དེ་འདྲ་གི་ཐོག་ལ་བཀག་སྡོམ་ཆེ་ཤོས་ཀྱི་གྲས་འདི་རེད་འདུག་ར། འཛམ་གླིང་ནང་ལོགས་ནས་དེ་ཡིན་དུས་ཙམ་པ་ཡོང་ཐུབ་ཀྱི་ཡོད་མ་རེད། ཤེས་ཐུབ་ཀྱི་ཡོད་མ་རེད། ད་མང་པོ་ཅིག་ད་ལྟ་བར་དུ་ཤེས་པ་ལྟར་ན་ད་དམག་དཔོན་དེ་འདྲ་གི་ཆེ་འབྲིང་ཆུང་གསུམ་རིགས་100ཙམ་དེ་འདྲ་ཤེས་པ་ནང་ལོགས་ད་ལྟ་གི་དམག་དཔོན་དེ་འདྲ་ཡིན་ན་ད་ཆེས་གལ་གནད་ཆེ་ཤོས་ཀྱི་དམག་དཔོན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་ག་རེ་སྟོན་གི་རེད་ཟེར་དུས་ཙམ་པ་ཕྱོགས་གཅིག་ནས་བཤད་ན་ད་ཁོ་རང་ཚོ་གི་ལྐོག་ཟ་རུལ་སུངས་དེ་ཚོ་གཏིང་ཟབ་པོ་ཞེ་པོ་ཅིག་འགྲོ་གི་ཡོད་པའི་གི་ཞིབ་འཇུག་ཟེར་ཡ་ཅིག་རེད་བ། དེ་གི་ཕྱོགས་གཞན་ཞིག་ནས་བཤད་ན་ད་ལྟ་ཨ་ནི་ཁོ་རང་ཚོ་གི་ཚོགས་པ་ནང་ལོགས་དམར་ཤོག་གི་ད་གོ་གནས་བཟུང་དེ་གཙོ་བོ་ད་འགོ་གཙོ་ཞི་ཅིན་ཕིང་གི་ཤོག་ཁག་དེ་ཚོ་རེད་ནི་རེད། དེ་ཚོ་ནང་ལོགས་ལ་འགལ་ཟླ་ཆེན་པོ་ཅིག་ཆགས་ནས་དེའི་གི་ཨ་ནི་ཅིག་འགོ་གཙོ་ཞི་ཅིན་ཕིང་གི་དབང་ཆ་ལ་ཉེན་ཁ་ཆེན་པོ་ཅིག་ཡོང་རྒྱུ་དེ་མཐོ་ཤོས་དུ་འགྲོ་རྒྱུ། ཁོ་དབང་ཆ་དེ་མཐོ་ཤོས་དུ་སོང་བ་ཡིན་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་དམར་ཤོག་ནང་ལོགས་ནས་འགྱུར་བ་ཅིག་ཐེབས་ནས་ཁོ་རྒྱ་ནག་གི་ད་ལྟ་དབང་སྒྱུར་བྱེད་མཁན་དེ་གཞན་པ་ཅིག་ཡོང་སྲིད་རེད། གཞན་པ་དེ་གཅིག་པ་གཅིག་རྐྱང་དམར་ཤོག་གི་ད་ཅིག་ལྟ་བ་དང་ལངས་ཕྱོགས་འཛིན་བསྡད་མཁན་ཟེར་གི་རེད་བ། ཡིན་པས་ནི་ཕྱོགས་གཞན་ཞིག་ནས་བཤད་ན་ད་ལྟ་དམར་ཤོག་གི་གཞུང་དེ་འཛིན་བསྡད་རྒྱུ་དེ་དམར་ཤོག་དེ་མར་མགོ་རྟིང་ལོག་ནས་གཞན་པ་གི་ད་མང་ཚོགས་དང་ག་རེ་ཡིན་ན་དེ་འདྲ་གི་རིགས་ཡོང་སྲིད་པ་ཅིག་རེད་ཟེར་ཡ་གི་དེ་འདྲ་གི་ཚོད་དཔག་མང་པོ་བྱས་བསྡད་མཁན་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་དེ་ཚོ་ཡོང་མ་སྲིད་པ་དང་ཡོང་རྒྱུ་མེད་པ་ད་དེ་འདྲ་གང་ཡང་ཅིག་མ་རེད། འཛམ་གླིང་ནང་ལོགས་ག་རེ་ཡིན་ན་ཡོང་ཆོག་ལེ་རེད། ལྷག་པར་དུ་སྲིད་དོན་གི་དབང་ཆ་འཕོ་འགྱུར་གི་གྲུབ་དོན་གི་ཐོག་ནས། དེ་གི་ཐོག་ནས་བལྟ་བ་ཡིན་ན། སྒེར་གཅོད་པ་དེ་ཚོ་མང་ཆེ་བ་ག་རེ་ཆགས་འགྲོ་གི་ཟེར་ན། མཐའ་མ་གི་ལམ་ལུགས་དེ་འདྲ་ཡིན་ན་དམངས་གཙོ་ཕྱོགས་ལ་འགྱུར་འགྲོ་ཡ་གི། དེ་རང་བཞིན་གྱི་ཆོས་ཉིད་སོགས་དང་འདྲ་ཅིག་འགྲོ་ལུགས་དེ་འདྲ་ཅིག་ཡོད་བསྡད་པའི་གི་གྲུབ་དོན་ཡོད་བསྡད་ལེ་རེད། དེ་ཡིན་ཙང་པ་དེ་ཚོ་ལ་རང་བཞིན་གྱི་ལྟ་རྒྱུ་ཆེན་པོ་ཡོད་པ་ཅིག་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་སྲིད་དབང་འདི་ཚོ་ཡིན་ན་ཧ་ལས་པ་གི་ཉེན་ཁ་ཆེན་པོ། ཕྱོགས་མང་པོ་ནས་རེད་ནས་དུས་འཐོར་རྒྱུ་དང་ཨ་ནི་ཅིག་ཉམས་རྒུད་དུ་འགྲོ་རྒྱུ་མེད་པ་ཆགས་རྒྱུ། དེ་ཕྱི་ནས་བལྟ་བ་ཡིན་ན་ཅིག་ཡོང་རྒྱུ་མེད་པ་ཅིག་ཡོང་མི་སྲིད་པ་ཅིག་མཐོང་གི་ཡོད་ན་ཀྱང་དོན་དངོས་ཐོག་ལ་དེ་འདྲ་མ་ཡིན་པ་དེ་གི་ལྡོག་ཕྱོགས་རང་བཞིན་ཆགས་ནས་དེ་ལ་ཨ་ནི་ལྟ་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་འདྲའི་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་བྱུང་ཡོད་དང་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོང་བསམ་གི་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།